ལེ་ཚན་སྔོན་མའི་ནང་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་སྲོལ་རྒྱུན་གནའ་དཔེ་གཉིས་ཀྱི་ཚིག་འབྲུ་12ལས་གཞི་གྲོང་ཞེས་པ་ནི་མི་དང་བྱ་བ་གང་ལའང་བདེན་པ་བདེན་ཐབས་བྱ་དགོས་ཚུལ་དང་། བློ་དཀར་ཞེས་པ་ནི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ལ་བློ་དཀར་སེམས་དཀར་བྱེད་དགོས་ཚུལ། ཡིད་རྟོན་ཞེས་པ་ནི་ཁ་ཏའི་ཚིག་ལ་གནས་ཤིང་གཞན་ཕ་རོལ་པོས་རང་ལ་ཡིད་རྟོན་ཡོང་བ་བྱེད་དགོས་ཚུལ་སྐོར་གསུངས་ཡོད། འོ་ན་སྲོལ་རྒྱུན་གནའ་དཔེ་གི་ཚིག་དོན་12ལས་བསམ་ཤེས་དང་དཔའ་བ། ཤེས་རབ་བཅས་ཀྱི་གོ་དོན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་ཆོས་ཁྲིད་སྒྲོན་མེའི་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་རིག་གནས་དཔེ་རིས་ཀྱི་མུ་འབྲེལ་འཆད་ཁྲིད་ལས་སྲོལ་རྒྱུན་གནའ་དཔེ་ཡི་ནང་གི་བསམ་ཤེས་དང་དཔའ་བ། ཤེས་རབ་བཅས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ལྔ་བ་ལ་བསམ་ཤེས། འམ་བཟོད་སྒོམ་ཞེས་པ་འདི་ངས་ཐམས་ཅད་དུ་སྙན་ཞུ་ཡེད་རྒྱུ་ཡིན། དེ་ནས་དང་པོ་ནི་གསུང་སྒྲོས་ཀྱི་མ་ཡིག་གི་ནང་ན་ཁོང་ཟིག་གིས་འདི་མོ་གསུངས་ཡོད་གི། ཀྱེ་མ་ཟེར། ཀྱེ་ཟེར། ཚུན་ཧྲིན་ཟེར་སློབ་མ་ཟིག་གི་མྱིང་རེད། དེ་བཤད་ལས། བདག་གི་གཞུང་ལུགས་ལ་བློ་གཅིག་གིས་ཁྱབ་འདུག་ཟེར། ཁོའི་གཞུང་ལུགས་ཀྱི་ནང་ན་བློ་ཁེར་ཟིག་གིས་ད་ཁྱབ་བས་བསྡད་ལོ་ཟེར། མགོ་རྔ་མེད་ད་ཁྱབ་བས་བསྡད་ལོ་ཟེར། དེ་ན་ཙུན་ཙིས་ལགས་སོ་ཟེར། འོ་དེ་རེད་མོ་ཟེར་ནི་རེད། དེ་མོ་ཟིག་ཟེར་བཏང་ཡི་ཁོང་ཚོ་ཕྱིར་ར་བུད་སོང་ཟེར། ད་ཁིར་ཅིག་སློབ་མ་གི་དེའི་སློབ་གྲྭ་གི་ལྷས་ནས་ཕྱིར་ར་བུད་སོང་ནི་ཡིན་ས་གོ། བུད་སོང་ཚར་རྒྱུ། ད་སློབ་བུ་ཐམས་ཅད་ཀྱིས་ཙུན་ཙི་ཟེར་གོ་ནོ་དེ་དྲིས་ནི་རེད། ཆི་ཟེར་ནི་རེད། དེ་དགེ་རྒན་གིས་དེ་ཟེར་གོ་ནོ་ཆི་ཟེར་ནི་རེད། ད་ཙུན་ཙིས་ཕྱིར་ར་ལན་བརྒྱབ་ནི་རེད། དེའི་གཞུང་ལུགས་ལ་བློ་དཀར་དང་བཟོད་སྒོམ་ཞེས་པས་ཁྱབ་འདུག་ཞེས་པའི་དོན་རེད། བློ་དཀར་ཁོའི་གཞུང་ལུགས་ལ་བློ་དཀར་ཞེས་པ་དང་། བཟོད་སྒོམ་ཞེས་པས་ཁྱབ་འདུག་ཟེར་ནོ་དེའི་དོན་དག་རེད། དེ་ཚན་པ་ལྔ་བ་གི། ལེའུ་ལྔ་བ་གི་ཚན་པ་12གི་ནང་ན་གསུངས་གི། དེ་ནས་ཙི་གུང་ཟེར་རྒྱུ་ཟིག་གིས་ཡང་དྲིས་ནི་རེད། གཞན་གྱིས་བདག་ལ་བཙན་པོ་གཉའ་འཇོག་བྱེད་དུ་འཇུག་མི་འདོད་ལ། རང་གིས་གཞན་ལ་ཡང་བཙན་པོ་གཉའ་འཇོག་བྱེད་མི་འདོད་གོ་ཟེར། དེ་ཟེར་དུས་ད་ཁོང་ཟེར། ཀྱེ་ཙི་གུང་། འདི་ནི་ཁྱོད་ཀྱིས་སྒྲུབ་ནུས་པ་ཞིག་མ་ཡིན་ནོ་ཟེར། དེ་ཁྱོས་སྒྲུབ་ཐུབ་རྒྱུ་མ་རེད་གོ་དེ་ཟེར་ནི་རེད། ཕྱི་སོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ཡིག་གི་སྟེང་ན། རང་གི་མི་འདོད་པ་ནི་གཞན་གྱི་མགོ་དུ་མགོ་བ་བཙན་གྱིས་མ་འཇོག་ཟེར། དེ་མོ་ཡི་གེ་ཡོད་གི་ཟེར་ནི་རེད། འདི་ཁོང་ཚོའི་གསུང་སྒྲོས་ནང་ནས་ཧ་ར་སོང་ནི་གཏམ་ཟིག་རེད་ཟེར་ནི་རེད། རང་གིས་སྒྲུབ་མི་ནུས་པ་གཞན་ལ་སྒྲུབ་ཏུ་མ་འཇུག་ཟེར། རང་གི་མི་འདོད་པ་དེ་གཞན་ལ་དེ་འདོད་དགོས་གི་ཟེར་བཙན་པོ་མ་ཡེད་ཟེར། དེ་མོ་ཟིག་ལུང་དྲངས་ཡི་དེ་མོ་རྒྱ་རིགས་ཆེན་པོ་ཡོད་གི་དེ་ཟེར་ནི་རེད། དེ་ནས་བསམ་ཤེས་ཞེས་པ་ནི་ཁོང་ཚོའི་བསམ་བློའི་ནང་གི་ཚིག་གཙོ་ཤོས་ཤིག་རེད། བསམ་ཤེས་ཟེར། བསམ་ཤེས་ཞེས་པ་ཁོང་ཚོ་གི་འདི་མོ་ཡི་བཤད་ཡོད་གི་ཟེར། ཙི་གུང་ཟེར་རྒྱུ་ཟིག་གིས་འདྲི་ནི་རེད། གདམས་པ་ཚིག་གཅིག་གིས་མི་ཚེ་གང་བོར་སྐྱེལ་ཆོག་པ་ཟིག་ཡོད་ནི་རེད་ཟེར། གདམས་ངག་ཁེར་ཟིག་གིས་མྱི་ཚེ་གང་བོ། ད་མྱི་ཚེ་གང་གི་ཟེར་ན། ཚེ་གཅིག་ག་ཟེར་ནི་རེད་མོ། དེ་སྐྱོད་ཐུབ་ནི་ཡོད་ནི་རེད་ཟེར། དེ་ཟེར་དུས་ད་ཁོང་ཚོ་ན་རེ། ཧ་ལམ་བཟོད་པ་ཟེར་ནོ་དེ་རེད་ཟེར། བཟོད་པ་ཟེར་རྒྱུ་འདི་ད་མྱི་ཚེ་གཅིག་ག་མྱི་ཟིག་གིས་སྐྱོད་རྒྱུ་ན། ད་ཁིར་གི་གདམས་ངག་རེད་ཟེར། རང་གི་མི་འདོད་པའི་ཆོས་གང་ཞིག་གཞན་ལ་བཙན་གྱིས་མི་སྐྱོད་དོ་ཟེར། རང་གི་མི་འདོད་པ་དེ་གཞན་ལ་མི་འཇོག་ཟེར། དེ་མོ་ཟིག་ཡིན་དགོས་ཟེར། བསམ་ཤེས་ལ་རྩ་དོན་དང་། ད་རེས་གི་གསང་ཚིག་ཡང་ཡོད་དགོས་ཟེར། གསང་ཐིག་ཡང་ཡོད་ཟེར། ད་བསམ་ཤེས་ཟེར་གོ་ནོ་དེ་རྩ་དོན་ཡོད། གསང་ཐིག་ཡང་ཡོད་དགོས་ཟེར། འདི་ལ་བཟོད་སྒོམ་ཟེར་ནི་ཡིན་ཟེར། བསམ་ཤེས་ལ་དེ་བཟོད་སྒོམ་ཟེར་ནི་ཡིན་ཟེར། འདི་བཟོད་མི་ཐུབ་ན་གཞན་མི་ཐུབ་པ་ཅི་ཞིག་ཡོད་ཟེར། དེ་མོ་ད་བར་བཤད་གི་ད་ལ། བཤད་རྒྱུ་ཡོད། ད་འདི་སོ་བཟོད་མ་ཐུབ་ན་གཞན། ད་འདི་སོ་བཟོད་ཐུབ་ན་གཞན་ད་བཟོད་མི་ཐུབ་ནི་ཆི་ཟིག་ཡོད་ནི་ཡིན་ཟེར། བཟོད་པ་འདི་ཡང་ཧོན་ད་འདི་ནང་ནས་གཙིགས་སུ་བཏོན་ནས་བཤད་གོ་ནི། བསམ་ཤེས་ཟེར། བཟོད་པ་ཟེར། སྤྱིར་གི་བཟོད་པ་ཡིན་ན་བསམ་ཤེས་རེད་མོ། དེ་སེམས་ཤེས་ཅན་པོ་དེ་རེད་མོ། ད་འདི་གི་ཆུ་བཟོད་སྒོམ་ཡེད་དགོས་ཟེར། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཆོ་དེ་མོ་ནང་ཆོས་གི་ནང་ར་དེ་མོ་གསུང་གོ་གི་མོ། མི་འཇིགས་པ་སྐྱབས་ཀྱི་བཟོད་པ་ཟེར། བཟོད་པ་ལ་དེ་མོ་རྣམ་པ་གསུམ་རེ་གསུངས། དེ་མོ་ནི་རེད། སྤྱིར་བཏང་གི་གཞན་གྱིས་ཚུར་ར་རྒོལ་བ་ཡིན་ན་དེ་མོ་དེ་ཧ་ར་བསམ་ཤེས་ཡིས། དེ་ལན་མི་སྟེར་བ། རྡུང་བ་ལ་སླར་མི་རྡུང་བ། གཤེ་བ་ལ་སླར་མི་གཤེ་བ། དེ་མོ་གི་བསམ་པ་ཡོད་ན་ད་བཟོད་པ་རེད་མོ། དེ་མོ་ཅིག་དེ་བཟོད་པ་ཟེར་གོ་ནོ་ད། དེ་མོ་གི་ངོ་སྤྲོད་དེ་བཏང་ན་ད་ཆོག་ནི་ཡོད་པ། སྲོལ་རྒྱུན་གནའ་དཔེ་ལས་བསམ་ཤེས་ཞེས་པ་ནི་ཇི་ལྟར་རང་ལ་བཙན་པོ་དང་གཉའ་གནོན་མི་འདོད་པ་བཞིན་དུ་གཞན་ལའང་དེ་ལྟར་བཙན་པོ་དང་གཉའ་གནོན་མི་འདོད་པས་གཞན་ཕ་རོལ་པོ་ལ་བསམ་ཤེས་དང་བཟོད་སྒོམ་བྱེད་དགོས་པའི་དོན་ཡིན། འོ་ན་སྲོལ་རྒྱུན་གནའ་དཔེ་ལས་དཔའ་བ་ཞེས་པའི་གོ་དོན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། དེ་ནི་ཚན་པ་དྲུག་པ་རེད། དེ་ལ་དཔའ་བ་ཟེར་གི། དཔའ་བ་རིའུ་ལུགས་པའི་བྱམས་པ་དང་བློ་དཀར་བ་དང་དཔའ་བ་གསུམ་ལ་དབུས་འཛིན་གྱི་གཞུང་ལས་སྤྱོད་ལམ་ཆེན་པོ་བཞི་གི་ནང་ན་བཞག་གོ་གི། གསུང་སྒྲོས་ལས་ཡ་ཐེངས་12ལ་དཔའ་བོ་དང་དཔའ་བོ་ཟེར་རིས་དེ་མོ་ཡིན་མང་ཧ་འདུག་གི། དེ་ཡི་གེའི་འགྲེལ་བ་ཡང་རྒྱབ་ཡོད་གི། ད་དཔའ་ཟེར་རྒྱུ་ནི་འགྲེལ་བ་ཡང་རྒྱབ་ཡོད་ཟེར། ཆི་ཟིག་ག་དཔའ་ཟེར་ནི་ཡིན་ཟེར་རྒྱུ་ན། བྱམས་པའི་གཞི་རྩའི་སྟེང་ནས་དབྱེ་ལ་ཟེར། དཔའ་ཟེར་གོ་ནི་བྱམས་པ་གཞིར་བཞག་གི་སྟེང་ཡིན། དེའི་སྟེང་ནས་ད་དཔའ་ཟེར་རྒྱུ་དེ་དབྱེ་ནི་ཡིན་ཟེར། བྱམས་པའི་སྟེང་དུ་སྐྱེད་ལ་ཟེར། བྱམས་པ་གཞིར་བཞག་གི་དེའི་སྟེང་ནས་དཔའ་བོ་ཟེར་རྒྱུ་སྐྱེད་དགོས་གི་ཟེར། བྱམས་པའི་སྟེང་དུ་ཕྱིར་འབབ་དགོས་གི་ཟེར། དེ་མོ་ཟེར་ན་ད་དཔའ་ཟེར་ནི་ཡིན་ཟེར། བྱམས་སེམས་ལྡན་པ་རྣམས་དཔའ་བོ་ཡིན། དཔའ་བོ་ཡིན་ན་བྱམས་སེམས་ལྡན་པའི་ངེས་པ་མེད། དེ་གསུང་གོ་གི། ད་བྱམས་སེམས་ལྡན་པ་ཟེར་ན་དཔའ་བོ་རེད། ད་རང་གི་མགོ་དང་ཡན་ལག་ལ་སོགས་པའི་སྦྱིན་པ་གཏོང་གོ་ནི་དེ་མོ་ད་བར་གི་ཅིག་འཇིག་རྟེན་ཁམས་ན་ར་མང་གི་མོ། སྔོན་ཆད་དུ་ཅིག་བོད་གི་སྲོལ་རྒྱུན་གི་རིག་གནས་ནང་ནས་ད་དྲི་མེད་ཀུན་ལྡན་ལྟ་བུ་ཡིན་ཟེར་གི་ར་མིག་གི་སྦྱིན་པ་བཏང་བཏང་བ་ཟིག་དེ་མོ་བྱ་གི་ཡོད་མོ། དེ་བྱམས་པའི་སྟེང་ནས་ད་དཔའ་སོང་ནི་རེད་མོ། མི་ནི་སྟག་གཟིག་དོམ་དྲེད་ཐམས་ཅད་ལ་དཔའ་བོ་ཡིན་ནི་རེད་མོ། ད་བྱམས་པ་ཡོད་ནི་མ་རེད། བྱམས་པའི་སྟེང་ནས་སྐྱེད། བྱམས་པའི་སྟེང་དུ་ཕྱིར་བབ། བྱམས་པ་གཞིར་བཞག་ཡིས། དེ་ནས་དཔའ་བོ་ནི་དེ་མོ་ཟེར་ན་ད་དཔའ་བོ་ཟེར་གི་ཟེར། དེ་མྱིང་དཔའ་བོ་ཟེར་ནི་ཡིན་ཟེར། བྱམས་སེམས་ཅན་ལ་སྐྱོ་ངལ་མེད། ཤེས་རབ་ཅན་གྱིས་བློ་མི་རྨོངས། དཔའ་ངར་ཅན་ནི་མི་འཇིགས་འོ། དེ་ཟེར་ཡོད་གི་ཟེར། བྱམས་སེམས་ཅན་ཟེར་ན་དེ་སྐྱོ་ངལ་ཡོད་ནི་མ་རེད་ཟེར། ཁིར་གི་བྱམས་པའི་སེམས་དེ་རང་བཞིན་གྱིས་ཡོད་བསྡད་ནི་རེད། དེ་ཅན་པོ་དེ་སྐྱོ་བ་དང་ངལ་བ་ཟེར་རྒྱུ་ཟིག་མེད་གི་ཟེར། ཤེས་རབ་ཅན་ཟེར་ན་ཁིར་གི་རིག་པ་གང་ཟིག་ག་དཔྱད་དགོས་ནི་ན། འདས་མ་འོངས་ད་ལྟ་དུས་གསུམ་གང་ཟིག་ག་དཔྱད་དགོས་ནི་དེ་ཀྱག་ཀྱག་རྟོགས་ནི། དེ་ལ་རྨོངས་པའི་རབ་རིབ་མེད་ནི། མི་ཐུབ་ནི་དེ་མོ་ཟིག་གི་མྱིང་ང་ད་ཤེས་རབ་ཟེར་ནི་རེད་ཟེར། དཔའ་ངར་ཅན་ཟེར་རྒྱུ་དེ་མི་འཇིགས་པའི་དོན་དག་རེད་ཟེར། མཐར་གཏུགས་གི་བཤད་ན་མི་འཇིགས་པ་ཟེར་ནོ་མི་སྐྲག་པ་ཞེས་པའི་དོན་རེད་མོ། མི་དངང་བ། མི་སྐྲག་པ། མི་འཇིགས་པ། མི་ཞུམ་པ། ད་འདི་ཕྱོགས་གཅིག་རེད་མོ། བྱམས་པའི་ནང་དུ་དཔའ་དགོས་ལ། བྱམས་པ་གི་ནང་དུ་དཔའ་དགོས་ནི་རེད། དཔའ་ཡི་ནང་དུ་བྱམས་མེད་ན་ད་དཔའ་ཟེར་གོ་ནོ་དཀའ་མོ་ཟིག་རེད་ཟེར་ནི་རེད། དེ་ལྟ་བུའི་དཔའ་ལ་དཔའ་ཞེས་མི་བརྗོད་ཟེར། ད་བྱམས་པའི་ནང་དུ་དཔའ་དགོས་ནི་རེད། བྱམས་པའི་ནང་དུ་དཔའ་མེད་རྒྱུ་ན་དེ་མོ་གི་དཔའ་བོ་ཅན་པོ་དེ་དཔའ་བོ་ཟེར་ནི་མིན་ཟེར། དཔའ་ཞེས་པ་ནི་བྱམས་པ་ལག་ལེན་བྱེད། ལག་ལེན་བྱེད་སྤྱད་ཟིག་ག་ད་དཔའ་ཟེར་ནི་ཡིན་ཟེར། དེ་རེད། དེ་ནས་གཉིས་པ་དཔའ་འདི་ད་རུང་དྲང་བདེན་ཟེར་གོ་ནི་འདི་མཛུབ་སྟོན་བྱེད་དགོས་ཟེར། ཐ་མ་སྔ་ན་འུ་ཆོ་སོང་ནོ་དེ། དྲང་བདེན་ཟེར། གཞི་དྲང་ཟེར་གོ་ནོ་འདི་མཛུབ་སྟོན་ཡེད་དགོས་ས་ཟིག་ཡིན་ཟེར། འཚམ་པའི་དཔའ་ལ་གཞལ་བ་དང་། དྲང་བདེན་ལྟར་དཔའ་ངར་སྐྱེས་པ། འཆི་བ་ལ་ཡང་མི་འཇིགས་པའོ་ཟེར། འོས་ཤིང་འཚམ་པའི་གནས་ལ་དཔའ་ནི། དྲང་བདེན་ལྟར་དུ་དཔའ་ནི། དེ་མོ་ཡིན་དགོས། དེར་ན་དཔེར་ན་འུ་ཆོ་མྱི་ཟིག་གི་སྲོག་སྐྱོབ་རྒྱུ་ན། དེ་ར་དཔའ་བོ་མན་ན་སྐྱོབ་མི་ཐུབ་གི་རེད། དེ་ལ་དྲང་བདེན་གི་ནུས་པ་ཟིག་དགོས་མི་སྲིད་ན་སྐྱོབ་དགོས་ད་ན་ཡང་མི་ཆོག་ཟེར་གི་རེད། སྐྱོབ་འོས་ནི་ཞིག་འོས་ཤིང་འཚམ་པ་ཞིག་ལ་སྐྱོབ་དགོས་ཀྱི་རེད་མོ། དེའི་སྟེང་དུ་ད་དཔའ་སྐྱེས་དེ་སོང་བས་སྐྱོབ་ན་ད་དེ་མྱིང་དཔའ་བོ་ཟེར་ནི་རེད་ཟེར། འོས་ཤིང་འཚམ་པ་ཟིག་གི་སྟེང་དུ། དྲང་བདེན་དང་དཔའ་ངར་སྐྱེས་ན་དེ་ནི་འཆི་བ་ཡང་མི་འཇིགས་ནི་དེ་མོ་རྣམ་པ་ཡོང་ནི་རེད་ཟེར། དཔའ་ཞེས་པ་ནི་བྱམས་པ་ལག་ལེན་བྱེད་སྤྱད་ཟིག་ག་གོ་དགོས་གི་ཟེར། དེ་ནས་མ་ཡིག་ལས་ ལེའུ་གཉིས་པ་ལས་ཚན་པ་24་གི་ནང་དྲང་བདེན་གྱི་བྱ་བ་མཐོང་ཡང་མ་བསྒྲུབས་ན། དེ་ནི་དཔའ་ངར་མེད་པའོ། དྲང་བདེན་གྱི་བྱ་བ་ཟིག་ཡོད་དགོས་དེ་ཁྱོད་སྒྲུབ་དགོས། ལག་ལེན་ན་འདེབས་དགོས། ལག་ལེན་དེ་མ་བཏབ་ན་ཁྱོད་དཔའ་བོ་མ་རེད། དཔའ་ངར་དེ་ལ་དྲང་བདེན་གྱི་ཕྱོགས་མ་བསྟན་ན་དཔའ་ངར་དེ་གཏོར་བརླག་ཞིག་ཏུ་འགྱུར་རྒྱུ་རེད། དཔའ་བོ་ཟིག་རེད་ད། དཔའ་བོ་ཟིག་རེད། དཔའ་བོ་ཟེར་ན་དེ་དྲང་བདེན་གྱི་ཁྱོད་ཕྱོགས་སྟོན་འདྲ་བོ་ཡེད་དགོས་གི། གཞི་དྲང་མོ་གི་ཕྱོགས་སྟོན་ཡེད་དགོས་གི། ལས་དེ་སྒྲུབ་ན་འགྲིག་གི་ར་མ་སྒྲུབ་ན་འགྲིག་གི། རྒྱལ་ཁབ་ཀྱི་ཁྲིམས་དང་ཨེ་འགལ་གི། ཡུལ་སྲོལ་ར་ཨེ་འགལ་གི། ལུགས་དང་ཨེ་མཐུན་གི། དེ་ལྟོས་སྒྲུབ་དགོས་རྒྱུ་ཟེར་ན། ད་དཔའ་སྐྱེད་དེ་སྒྲུབ་རྒྱུ་ཟེར་ན་ད་དེ་དཔའ་བོ་རེད། དེ་མིན་ནི་ཁྱོད་དཔའ་སྐྱེད་དེ་སོང་ན་ད་གཏོར་བརླག་ཟིག་རེད། དེ་དཔའ་བོ་ཟེར་ནི་མ་རེད། དེ་མྱིང་གཏོར་བརླག་ཟེར་ནི་རེད། དེ་ནས་ཙི་ལུ་ཟེར་རྒྱུ་ཟིག་གི་བྲིས་ནི་རེད། དམ་པའི་དཔའ་བ་མཆོག་ཏུ་བརྩིའམ། དམ་པ་གི་དཔའ་བ་ཟེར་རྒྱུ་དེ་མཆོག་ཏུ་བརྩི་ནི་རེད། ཁོང་ཚོས་ལན་བརྒྱབ་ནི་རེད། དམ་པའི་དྲང་སྤྱོད་མཆོག་ཏུ་གྱུར་པར་འཇོག་གོ། དམ་པ་ཟེར་ན་སྤྱོད་པ་དྲང་བོ་དེ་མཆོག་ཏུ་འཇོག་ནི་རེད། དམ་པར་དཔའ་ཡོད་ཀྱང་དྲང་བདེན་མེད་ཚེ་ཆག་སྒོར་ལྷུང་ངོ་། དམ་པ་ལ་དཔའ་ཡོད་ན་ཡང་། དྲང་བདེན་གྱི་ལམ་སྟོན་དེ་མེད་ཀྱི་དབང་དུ་བཏང་ན་ཆག་སྒོ་ལྷུང་ཡོང་རྒྱུ་རེད། དམན་པར་དཔའ་ཡོད་ཀྱང་། མྱི་དམན་པ་ཟེར་ན་ཁིར་གེ་དཔའ་བོ་ཟིག་ཡིན་གྱི་ན། དྲང་བདེན་མེད་ཚེ་ཆོམ་རྐུན་དུ་གྱུར་རྒྱུ་རེད་ཟེར། ད་དེ་རྐུན་མ་ཇག་པ། ད་སྔོན་ཆད་འུ་ཆོ་སྒང་ང་ཇག་པ་བུད་པ་ཐལ་ཟེར་གྱི་ཅང་པོ་དེ་ཇག་པ་ཅང་པོ་དེ་རེད། དེ་མོ་འགྱུར་རྒྱུ་རེད་ཟེར། དེ་ཡིན་ཟེར། གསུམ་པ་དཔའ་དེ་ཡང་གུས་ལུགས་དང་མཐུན་དགོས་གི་ཟེར། དཔའ་བོ་ཟེར་གྱི་ན་ཁིར་གི་གུས་པའི་ལུགས་དང་གུས་ལུགས་ཀྱི་བསྟན་བཅོས་དང་མཐུན་དགོས་ཟེར། ཁོང་ཚོས་གཞན་ལ་དཔའ་བོ་ཞེས་པ་དེ་ནི། མི་དར་མ་ལ་བཏོན་པའི་བླང་བྱ་ཞིག་ཡིན། ཁོང་ཚོས་སྦྱར་ན་དཔའ་བོ་ཟེར་གོ་ནོ་འདི་སྤྱིར་བཏང་གི་མི་དར་མ་ལ་བཏོན་པའི་དེ་མོ་བླང་བྱ་ཟིག་ཡིན། བླང་བྱ་ཞེས་པ་རེ་བ་གི་དོན་རེད་མོ། དེ་ནས་ཙི་ལུ་ཟེར་རྒྱུ་ཟིག་གི་མྱི་ཟིག་གི་ཡང་མི་ཅི་འདྲ་ཞིག་ལ་ཡོན་ཏན་ལྡན་ཞེས་པའི་ཡོན་ཏན་ལྡན་པའི་མྱི་ཟེར་ནི་རེད་ཟེར། དྲིས་པའི་ཚེ་ན། ཁོང་ཙི་གི་ལན་བརྒྱབ་པས། ཚང་ལུའུ་ཀྲུང་བཞིན་དུ་རྐྱང་ཤིང་འཛོམས་ལ། མུན་གུང་ཁྲོ་བཞིན་དུ་འདོད་སེམས་མེད་པ་དང་། པེན་ཀྲུང་ཙི་བཞིན་དུ་དཔའ་ངར་ལྡན་པ་དང་། རན་ཆིག་བཞིན་དུ་ཡོན་ཏན་སྣ་ཚོགས་འཛོམས་པའི་ཐོག་ལ། གུས་ལུགས་ཀྱིས་ཁྱབ་པ་ཞིག་ཡིན་ན་ནི་ཡོན་ཏན་ཅན་རེད། དེ་ཡང་གུས་ལུགས་ཀྱིས་ཁྱབ་དགོས་གི། གུས་ལུགས་དེ་གིས་མ་ཁྱབ་ན། གུས་ལུགས་ཀྱི་བསྟན་བཅོས་གི་ཁིར་གེ་ཁྲིད་སྟོན་འདྲ་བོ་ཡིན་མཛུབ་སྟོན་འདྲ་བོ་མི་ཡེད་རྒྱུ་ན། དེ་ཡང་མི་ཡོང་གི། ཡང་བཤད་ནི་རེད། ད་ལྟ་ཡོན་ཏན་ཀུན་ལྡན་གྱི་མི་དེ་འདྲ་རང་མི་དགོས་ཏེ། ཁེ་མཐོང་ཚེ་དྲང་བདེན་བསམ་པ་དང་། ཉེན་ཁར་ཐུག་ཚེ་རང་སྲོག་བློས་ཐོངས་ཤིང་། རྟག་ཏུ་དབུལ་ཕོངས་ལ་གནས་ཀྱང་རང་གི་དམ་བཅའ་མི་འདོར་བ་ཞིག་ཡིན་ན་ནི་ཡོན་ཏན་ལྡན་པའི་མི་ཞེས་སྨྲ་རུང་ངོ་ཟེར། ཡང་མིན་ན་དེ་མོ་ཟེར་ན་ར་ཆོག་ཟེར། ད་ལྟ་དེ་མོ་གི་ཡོན་ཏན་ཀུན་ལྡན་ནི་མྱི་ད། དེ་འདྲ་ནི་ད་ཅང་ཡོང་རྒྱུ་མ་རེད་མོ། མ་འོངས་ན་འདི་མོ་ཟིག་དགོས་གི་ཟེར། ཁེ་མཐོང་ཚེ་དྲང་བདེན་ཡེད་དགོས་གི། ད་ཁེ་མཐོང་ན་ད་ཁེ་དེ་ཁོ་ན་དེའི་དྲང་བདེན་དོར་སོང་ན་མི་ཆོག་གི། ཉེན་ཁར་ཐུག་བཏང་ན་རང་སྲོག་བློས་བཏང་དགོས་མི་མགོ་སྐྱོ་རིབ་བྲོས་སོང་ན་མི་ཆོག་གི། དབུལ་ཕོངས་རིག་སོང་ན་དབུལ་ཕོངས་གི་གནས་སུ་སོང་ན་རང་གི་དམ་བཅའ་དེ་དོར་མི་ཉན་གི་མི། ཡ་ར་སོང་རྐུ་ཡི་རྒྱབ་མ་ར་སོང་འཕྲོག་དེ་མོ་ཡེད་མི་ཉན་གི། དེ་ཆེན་པོ་དེ་ད་ཆི་ཟིག་ཡིན་ཟེར་ན་ད་ཡོན་ཏན་ལྡན་པའི་མི་ཟེར་སྨྲ་རུང་གི་ཟེར། དེ་ཟེར་བཏང་ན་ར་མི་ཆོག་རྒྱུ་མེད་ཟེར། ཁོང་ཚོས་གུས་ལུགས་ཀྱི་ཚད་གཞི་བཟུང་ནས་དཔའ་བོ་ཞེས་པ་ཚད་དང་ལྡན་པར་བྱེད་པ་དང་། གུས་ལུགས་དང་འགལ་ན་དཔའ་བོ་དེས་སྤྱི་ཚོགས་ལ་གནོད་པ་བཟོ་ངེས་རེད་ཅེས་བཤད་ཡོད་དགོས། ཡང་ཁོང་ཚོས་བཀུར་བ་དང་གུས་ལུགས་མེད་ན་ངལ་བའི་རྒྱུ་རུ་འགྱུར། ཐོག་མར་གུས་པ་ཡོད་དགོས། བཀུར་བ་ཡོད་དགོས། དེ་ནས་གུས་ལུགས་ཡོད་དགོས་གི། དེ་མེད་རྒྱུ་ན་ད་ཁྱོད་བྱ་བ་ཆི་ཟིག་ལས་ན་ད་དེ་ངལ་བའི་རྒྱུ་རུ་འགྱུར་རྒྱུ་རེད། གཟབ་ཅིང་གུས་ལུགས་མེད་ན་སྡར་མར་གནས་སུ་ལྷུང་། མྱི་ཨ་ཅང་གི་གཟབ་གཟབ་ཡིན་འདུག་ནི་ཟིག་ཡིན་ན་གུས་ལུགས་མེད་རྒྱུ་ཟེར་ན་མྱི་སྡར་མ་ལོག་འགྱོ་བ་ཟེར། དཔའ་ཡང་གུས་ལུགས་མེད་ན་ལུང་མཆོང་བྱེད་པ་དང་འདྲ་ཟེར། མྱི་དཔའ་བོ་ཟེར་ན་ར་ཁྱོད་གུས་ལུགས་མེད་རྒྱུ་ན་བར་ཚིག་ལྡང་ལྡང་ལུང་མཆོང་ཡེད་དགོས་ནི་ཟེར་དེ་མོ་ཟིག་ག་འདྲ་ཟེར། དྲང་ཡང་གུས་ལུགས་མེད་ན་སྐད་ཆ་གཟན་ཟེར། དྲང་ཡང་ཁྱོད་མྱི་དྲང་མོ་ཟིག་ཡིན་རྒྱུ་ན་སྐད་ཆ་ལ་གུས་ལུགས་མེད་རྒྱུ་ཟེར་ན། ད་ཁྱོད་སྐད་ཆ་བཤད་ནོ་སྣ་སྐྱག་སྐྱག་གཟན་རྒྱུ་རེད་ཟེར། རྩུབ་རྒྱུ་རེད་ཟེར། རྗེ་བོ་གཉེན་ལ་བསམ་ན་བསམ་པ་དག་ན་འབངས་ཀྱི་བྱམས་སྤྱོད་འཕེལ། གྲོགས་པོ་རྙིང་བོ་མ་དོར་ན་འབངས་ཀྱི་མཛའ་མཐུན་མི་ལྷོད་དོ། ད་གྲོགས་པོ་རྙིང་བ་འདོར་མི་ཉན་ནི་རེད། འདོར་ན་མ་འདོར་ན་ད་འབངས་ཀྱི་མཛའ་མཐུན་ཡང་མི་ལྷོད་ནི་རེད། དེ་རིང་གྲོགས་པོ་བརྗེས་སང་ཉིན་ཡང་མ་ཡིས་བཟོ་ཚ་དེ་གནངས་ཉིན་ཡང་དེ་གྱོད་ད་ཐུག་དེ་མོ་ཡེད་གི་བསྡད་ན་མི་བདེ་ནི་རེད། མྱི་དེ་བརྟན་དགོས་ནི་རེད་མོ། ཁོག་ཡངས་དགོས་ནི་རེད། བརྟན་དགོས་ནི་རེད། གཅིག་གི་བློ་གཅིག་ག་བློ་ཐུབ་དགོས་ནི་དེ་མོ་ཡིན་ས་གོ། དཔའ་བ་ཞེས་པ་ནི་མི་དང་བྱ་བ་གང་དང་གང་ལ་ཐུག་ཀྱང་འཇིགས་སྐྲག་མེད་པ་མ་ཟད། བྱམས་སེམས་ལྡན་པ་དང་དྲང་བདེན་གྱི་མཛུབ་སྟོན་བྱེད་པ། གུས་ལུགས་དང་མཐུན་པ་ཞིག་ལ་གོ་དགོས། འོ་ན་སྲོལ་རྒྱུན་གནའ་དཔེ་ལས་ཤེས་རབ་ཅེས་པའི་གོ་དོན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། བདུན་པ་ལ་ཤེས་རབ་དང་ཤེས་པ་ཟེར། རྒྱ་ཡིག་གི་智ཟེར་བཞག་གི་ཡོད། 智ཟེར་བཞག་གི་ཡོད། 智ཟེར་གོ་ནོ་ཀླད་གི་ཡི་གེ་དེ་ཤེས་སོང་ནོ་དོན་དག་རེད། འགབ་གི་ཡི་གེ་དེ་ད་བཤད་ནོ་དོན་དག་རེད། 智ཟེར། དེ་མོ་ཟེར། དེ་ཤེས་ལྡན་གྱི་དངོས་པོ་ཤེས་པ་སྟེ། རྒྱུན་ལྡན་འཚོ་བའི་ཁྲོད་ཀྱི་དངོས་པོ་མཐར་ཕྱིན་པ་ཤེས་ནས་འཇིག་རྟེན་གྱི་འཁོར་སྐྱོད་ཀྱི་རྣམ་གཞག་དང་མི་དང་མིའི་བར་གྱི་འབྲེལ་བ་ཤེས་པ་ལ་ཤེས་རབ་ཟེར་ནི་རེད། ཤེས་པ་ཟེར་ན། ཤེས་རབ་ཟེར་ན་འདི་ཕྱོགས་གཅིག་འདྲ་འདྲ་རེད། ད་ལྟ་ཤེས་སོང་ནོ་དོན་དག་རེད། གསུང་སྒྲོས་གི་མ་ཡིག་རེ་བཀོད་དེ་ཡོང་རྒྱུ་ན་ད་ཁོང་ཚོས་འདི་མོ་གསུངས། ཚེ་གྲི་གུམ་ཟེར། 中医ཟེར། ཁྱོད་ལ་ཤེས་པའི་སྐོར་བཤད་པར་བྱ་སྟེ་ཟེར། ཁོ་ཁྱོད་ཤེས་པ་ཟེར་རྒྱུ་ན་ཤེས་རབ་ཟེར་རྒྱུ་འདིའི་སྐོར་སུ་བཤད་རྒྱུ་ཡིན་ཟེར། ཤེས་པ་ནི་ཤེས་པ་རེད་ཟེར། མ་ཤེས་པ་ནི་མ་ཤེས་པ་རེད་ཟེར། དེ་ནི་ཤེས་པ་རེད་ཟེར། ད་ཤེས་པ་ཟེར་གོ་ནོ་ཤེས་པ་ནི་ཤེས་པ་རེད་ཟེར་ནི། ད་ཅིག་ཤེས་སོང་ན་ད་ཤེས་སོང་ནི་རེད་ཟེར་ནི། མ་ཤེས་ན་ནི་དེ་ནི་མ་ཤེས་ནི་རེད་ཟེར་ནི། དེ་ནི་ཤེས་པ་རེད་ཨང་ཟེར། དེ་ཟེར་གོ་ནོ་ད་ཤེས་པ་རེད། 知之而知之，不知而不知，知也。 དེ་ཟེར་ནི་རེད། ཤེས་སོང་ནོ་ཁྱེར་གི་ཤེས་སོང་ནི་རེད་མོ། དེ་མ་ཤེས་ནོ་ཁྱེར་གི་མ་ཤེས་ནི་རེད་མོ། དེ་ཤེས་ནི་ཟེར་ན་དེ་མྱིང་ང་ཤེས་པ་ཟེར་ནི་རེད་ཟེར་ནི་རེད། ད་རྩ་མོ་ཡི་བཤད་ན་དེ་རེད་ཡ། ཁྱོད་ཡོན་ཏན་ཟིན་གྱི་ན་དེ་ཤེས་སོང་ན་དེ་མྱིང་ང་ཤེས་པ་ཟེར་ནི་རེད། དེ་ཤེས་མེད་རྒྱུ་ན་ཤེས་མེད་རྒྱུ་ཤེས་སོང་ན་དེ་ཤེས་པ་རེད། མ་ཤེས་ན་ནི་མ་ཤེས་ནི་རེད་མོ། ད་དེ་ཤེས་འགྱོ་རྒྱུ་ན་ཨོ་དེ་ཁོས་འདི་ཤེས་གི་འདི་མི་ཤེས་གི་ཟེར་རྒྱུ་ཟིག་ཤེས་འགྱོ་རྒྱུ་ན་ད་དེ་ཤེས་པ་རེད་ཟེར་ནི། དེ་ཤེས་ཟེར་གོ་ནོ་འདི་ཉག་ཞིག་ཡིན་ཟེར། སྡོད་གནས་ལ་བྱམས་སྲོལ་ཡོད་ན་མཛེས་སོ་ཟེར། རང་རང་གི་འདུག་ས་དེ་ལ་བྱམས་པའི་སྲོལ་ཁ་ཡོད་རྒྱུ་ན། ད་བུ་རྒྱུད་སོ་ཡིན་རྒྱུ་ན། ཡང་མིན་ན་ཁྱིམ་ཚང་གི་བཟའ་ཚང་སོ་ཡིན་རྒྱུ་ན། ཕ་མ་སོའི་བར་ན། ད་བྱམས་པ་གི་སྲོལ་འདི་ཡག་པ་ཡོད་རྒྱུ་ན། ད་དེ་མཛེས་ནི་རེད། ཁྱིམ་ཚང་དེ་མཛེས་ཤོས་མཛེས་པའི་རྒྱན་རེད། དེ་མི་ད་བར་གི་ཆུ་ཁང་བ་མཛེས་སྤྲོས་ཡེད་གོ་ནི་ན་འདྲ། ནང་ཆུ་རྒྱན་ཆ་འཇོག་གོ་ནི་ན་འདྲ། སྐད་ཅིག་འདྲ་མི་འདྲ་འདོགས་གོ་ནི་ན་འདྲ། འདི་མོ་དེ་ཆ་བོ་མཛེས་ཆོས་གི་ནང་འཇོག་གི་མེད་ས་གོ། མི་ཐོན་ས་གོ། སྡོད་གནས་ལ་བྱམས་སྲོལ་ཡོད་ན་ད་བྱམས་པ་རེད། མི་ཁང་བའི་སྟེང་རིམ་སྟེང་གསེར་གི་རི་མོ་བྲིས་བཏང་ནི། འབྲུག་གི་མང་བྲིས་བཏང་ནི། དེ་མོ་དེ་བྱམས་སྲོལ་ཡིན་ས་མེད་གི། གདམས་པའི་སྡོད་གནས་ལ་བྱམས་སྲོལ་མེད་ན་བློ་རིག་ཅན་ལ་མི་བརྩི་ཟེར། ཁྱེད་ཀྱིས་འདི་གོ་ས་བོ་ཞིག་བལྟས་བཏང་ན་དེ་ལ་བྱམས་པའི་སྲོལ་ཁ་མེད་རྒྱུ་ཟིན་ན། ད་ཧ་ར་བལྟས་ན་ཅིག་བཅོས་མའི་རང་བཞིན་ཅིག་ཁྲ་ཁྲ་རིག་རིག་དེ་མོ་ཟིན་རྒྱུ་ན་ཁྱོད་མྱི་དེ་ར་བློ་རིག་ཅན་ཟིག་མིན་ནོ་ཤེས་འགྱོ་གི་ཟེར། ཡང་ཁོང་ཚོས་བཤད་གོ། བྱམས་སེམས་མེད་པའི་མི་ནི། དེའི་རིང་བོར་དབུལ་བོའི་གནས་སུ་སྡོད་མི་བཟོད་ལ་ཟེར། བྱམས་སེམས་མེད་ཀྱི་མྱི་ཟིན་གྱི་ན་དེའི་རིང་བོ་ཟིག་ག་དབུལ་བོའི་གནས་སུ་འདུག་ཐུབ་ནི་མ་རེད་ཟེར། མི་བཟོད་ལ་ཟེར། དེའི་རིང་བོ་ཟིག་ག་ཡང་སྐྱིད་པའི་གནས་སུ་ཡང་སྡོད་མི་བཟོད་ཟེར། བྱམས་སེམས་ལྡན་པའི་མིས་ད་གཟོད་བྱམས་པའི་གནས་འཆའ་ཞིང་བློ་རིག་ཅན་གྱིས་ད་གཟོད་བྱམས་པ་སྤྱོད་ཐུབ་གི་ཟེར། བྱམས་སེམས་ལྡན་དུ་བ་ནི་ཟིག་ཡིན་གྱི་ན་ད་དེ་ད་གཟོད་དུ་རང་རང་གི་གནས་གང་ཟིན་ན་དེ་འདུག་ཐུབ་པ་ཟེར། བློ་རིག་ཅན་གྱིས་བྱམས་པ་སྤྱོད་ཐུབ་གི་ཟེར། དེ་གསུངས་ཡོད་གི། ཡང་ཁོང་ཚོ་ན་རེ། སྤྱང་གྲུང་ཅན་ནི་ཆུ་ལ་དགའ་ཞིང་ཟེར། བྱམས་ལྡན་ནི་བྱམས་སྤྱོད་ལྡན་པ་ནི་རི་ལ་དགའོ་ཟེར། སྤྱང་བ་གཡོ་ཞིང་བྱམས་ལྡན་བརྟན་མོད། སྤྱང་བ་དགའ་ཞིང་སྤྲོ་ལ་བྱམས་ལྡན་ནི་ཚེ་རིང་ངོ་། སོགས་ཚན་པ་15་གི་ནང་ན་ཡོད་གི། ད་ཆི་ཟེར་གོ་ཟེར་ན་མྱི་སྤྱང་གྲུང་ཅན་ཟིག་ཡིན་གྱི་ན་ཧ་ར་བལྟས་ན་ཆེས་དགའ་ནི་ཟིག་རེད་ཟེར། ཁིར་གི་དགའ་ཚུལ་འདྲ་བོ་གི་སྟེང་ནས་བཤད་རྒྱུ་ན། མྱི་ལྕགས་ལྕགས་གི་སྤྱང་གྲུང་ཅན་ཟེར་ན་ད་མྱི་རིག་པ་ཅན་རིག་པ་རྣོན་པོ་ཅན་དེ་མོ་ཡིན་གྱི་ན་ ཆེས་དགའ་ནི་དེ་མོ་མྱི་ཟིག་རེད་ཟེར། མྱི་དེ་དེ་མོ་ཟིག་ཡིན་དགོས་གི་ཟེར། ཁིར་གི་འབྱུང་བ་གི་སྟེང་ནས་བཤད་རྒྱུ་ན། བྱམས་པ་ལྡན་ནི་མྱི་བྱམས་ལྡན་ཟིག་ཡིན་ན་ཁིར་གི་བརྟན་ཞིང་ལྷུན་ཆགས་གི་རང་བཞིན་ཡིན་ནི་གི་རི་ལ་དགའ་གི་ཟེར། རི་ལ་དགའ་ནི་ཟིག་རེད་ཟེར། རྐྱང་བ་ཟེར་གོ་ནོ་འདི་རིག་པ་ཅན་འདི་ཆུ་ཚུར་དང་ཡར་རྒྱུག་གི་གཡོ་ཡི་འགྱོ་གོ་ནོ་དེའི་རྣམ་པ་ལ་དགའ་གི་ཟེར། བྱམས་པ་ལྡན་གོ་ནི་མྱི་ཟིག་ན་ཁིར་གི་བརྟན་ཞིང་ལྷུན་ཆགས་པ་ལ་དགའ་གི་ཟེར། དེ་གི་རི་ལ་དགའ་བའི་རྒྱུ་མཚན་དེ་མོ་རེད་ཟེར། རྐྱང་བ་དགའ་ཞིང་སྤྲོ་ལ་ཟེར། རྐྱང་བ་འདི་ནམ་ཡིན་ན་ཁིར་གི་སྤྱོད་པ་གི་སྟེང་ནས་དགའ་དགའ་སྤྲོ་སྤྲོ་ཡི་བསྡད་ནི་དེ་མོ་རེད་ཟེར། བྱམས་ལྡན་ཟིག་ན་ཁིར་གི་མྱི་ཚེ་ཚེ་རིང་ཡིན་ནི། ལོ་100་ར་གཅིག་རེ་90་སྐོར་ལྟོ་བྲེ་འདུག་འཇོག་ནི་དེ་མོ་ཡིན་ས་ཡོད་གི། མྱི་ཚེ་རིང་རེད་ཟེར། དེ་ནས་གསུང་སྒྲོས་གི་ནང་ནས་ཤེས་རབ་ཞེས་པ་འདི་ཡང་ཤེས་པ་ལ་འཇུག་ཚུལ་ཡང་ཡོད་གི། གོ་ཚུལ་ད་ཤེས། གཅིག་གོ་ཚུལ་གི་སྟེང་ནས་གཅིག་ཡ་ཐ་མ་ད་ལུང་དང་ལག་གི་གར་འཐེན་འདི་ནས་དང་ཡར་མར་གཅིག་འཐེན་གི་བསྡད་ན་ཆོག་ནི་དེ་མོ་ཟེར། ཤེས་པའང་རྒྱུས་ལོན་པ་ལ་གོ་དུས་ཟིག་ཡོད། རང་རང་གི་རྒྱུས་གཞན་གི་རྒྱུས་ལོན་གོ་ནི་ཟིག་ཤེས་པ་ཟེར་རྒྱུ་དེ་མོ་གོ་དུས་ཟིག་ར་ཡོད་དགོས་ཟེར། བསླབ་པའི་དུས་ལྟར་སྐྱོར་བ་ནི་སྤྲོ་འོས་པ་ཞིག་མ་རེད་དམ་ཟེར། གྲོགས་པོ་རྒྱང་ནས་སླེབས་ན་སྤྲོ་འོས་པ་ཞིག་མ་རེད་དམ་ཟེར། མིས་མ་རྟོགས་ཀྱང་སླར་མི་འཁུ་བ་དམ་པ་མ་ཡིན་གྲང་ཟེར། ཁོང་ཚོས་དེ་མོ་ཟིག་གསུངས་གི། ད་འུ་ཆོ་སློབ་སྦྱོང་ཡེད་བཏང་ན། ད་དུས་ལྟར་དུ་རང་རང་གི་བསྐྱར་སྦྱང་ཡེད་དགོས། ད་བསྐྱར་སྦྱང་ཡེད་ན་སྤྲོ་འོས་པ་ཞིག་མ་རེད་ཨམ་ཟེར། སྤྲོ་ཞེས་པ་ནི་བར་ར་ཏ་བྲ་ན་རོ་སྤྲོ་ད་བཞག་སྤྲོ་ནི་དགའ་བ་གི་དོན་དག་རེད། ཁྱོད་བསླབ་པའི་དུས་སུ་དུས་ལྟར་དུ་བསླབ་པ་དེ་དུས་ལྟར་དུ་སྐྱོར་རྒྱུ་ན་ཁྱོད་སེམས་དགའ་ནི་ཟིག་མ་རེད་ནི་ཡིན་ཟེར། གྲོགས་པོ་རྒྱང་རིང་ནས་ཕེབས་ན་སྤྲོ་དགོས་པ་ཞིག་མ་རེད་དམ་ཟེར། ཁྱོད་གྲོགས་པོ་རྒྱང་རིང་ཟིག་ནས་ཐོན་འཇོག་རྒྱུ་ན་གྲོགས་པོ་རེད་མོ་ད། གྲོགས་པོ་ཡིན་ན་ཁྱོད་མཐུན་གྲོགས་རེད་མོ། ཁྱོད་བློ་མཐུན་ས་ཡིད་མཐུན་ས་དེ་རེད་མོ། དེ་རྒྱང་རིང་ཟིག་ནས་ཕེབས་འོང་རྒྱུ་ན་ད་ཡིད་དགའ་ས་ཟིག་མ་རེད་ནི་ཟེར། མིས་མ་རྟོགས་ཀྱང་སླར་མི་འཁུ་བ་ཟེར། ཁྱོད་བྱ་བ་ལེགས་པོ་ཟིག་ལས་གོ་གི་བཟང་ང་ཟིག་ལས་གོ་གི་ད་གཞན་གྱིས་ཁྱོད་དེ་མ་ཤེས་ན་ར། མ་ཤེས་ན་ཁྱོད་སླར་མི་འཁུ་བ་ཟེར། ཁྱོད་ཧ་ར་དེའི་སྟེང་ངར་མ་ཁུ་ན་དེ་དམ་པ་མ་རེད་ནི་ཟེར། 有朋自远方来，不亦乐乎。 ད་ཐག་རིང་ནས་རྒྱལ་ཁབ་གཞན་དང་གཞན་ནས་མྱི་ཡོང་རྒྱུ་ན། དེ་མིན་ན་གྲོང་ཁྱེར་གཞན་དང་གཞན་ནས་མྱི་ཡོང་རྒྱུ་ན། ཚོ་བ་གཞན་དང་གཞན་ནས་མྱི་ཡོང་རྒྱུ་ན་ཁྱོད་དགའ་བོ་ནི་ཟིག་མ་རེད་ནི་ཟེར། 人不知而不愠，不亦君子乎。 མྱིས་མ་ཤེས་ན་ཟེར། སླར་དེའི་སྟེང་མི་འཁུ་ན། ད་ཁྱོད་དམ་པ་མ་རེད་ནི་ཟེར། 学而优，时习之，不亦乐乎。 སློབ་པ་དེ་དུས་ལྟར་དུ་སྦྱང་བ་མ་ཡིན་ན། སྦྱང་བ་ཡིན་ན་དེ་སྤྲོ་དགོས་ནི་ཟིག་མ་རེད་ནི་ཟེར། དེ་ཚོ་བཤད་ཡོད་དགོས་ཟེར། དེ་ཤེས་པ་དེ་ཡང་ཤེས་ཡོན་ལ་ཡང་གོ་སྐབས་ཟིག་ཡོད་དགོས་ཟེར། ཡང་ཁོང་ཚོ་གིས་བདག་ལ་ཤེས་ཡོན་ཡོད་དམ་ཟེར་ན་ཤེས་ཡོན་མེད་གི་ཟེར། ཁོ་ཤེས་ཡོན་མེད་ཟེར། བློ་དམན་ཞིག་གིས་བདག་ལ་གཞུང་། བདག་ལ་དྲིས་པ་ལན་གྱིས་སྟོང་ཟེར། ཁོ་ཤེས་པ་ཨེ་ཡོད་གི་ཟེར་ན། ད་འདི་དྲི་ཟེར་གོ་ནོ་འདི་བར་བར་ཤེས་པ་ལ་འཇུག་ས་ཡོད་ཟེར། དེ་མོ་གོ་སྐབས་ཡང་ཡོད་ཟེར། ཤེས་ཡོན་ལ་གོ་སྐབས་ཡང་ཡོད་ཟེར། ད་མྱི་ཟིག་ག་དམན་པ་ཟིག་གིས་ཁོ་དྲིས་ཐལ་ཟེར། ཁོ་དྲིས་ཐལ་ད་ནི་ཁོས་ལན་རྒྱག་རྒྱུ་མ་འོང་ཐལ་ཟེར། བདག་ནི་ད་རེས་ལན་གྱིས་སྟོང་བའི་ཟེར། བདག་གི་གཏམ་འདིའི་མགོ་མཇུག་ལ་བཤད་དེ་བྲལ་ལོ་ཟེར། དེ་ཁོ་ར་ཤེས་རབ་ལ་འཇུག་པའི་སྐབས་མང་གི། གསུང་སྒྲོས་ལ་ཤེས་རབ་ཏུ་འཇུག་པའི་སྐབས་18་འདྲ་ཟིག་གསུངས་ཡོད་གི། དེ་ཆ་འུ་ཆོས་ཡང་ཁེ་རེ་ཁེ་རེ་མི་བགྲང་། དེ་མོ་ཟིག་གི་ད་འུ་ཆོས་དོན་ཚན་བདུན་པ་ཤེས་རབ་ཞེས་པ་འདི་བཤད་ལས་ཚར་ནི་ཡིན། ཤེས་རབ་ནི་རྒྱུད་ལྡན་གྱི་དངོས་པོ་ཤེས་པ་སྟེ། རྒྱུད་ལྡན་འཚོ་བའི་ཁྲོད་ཀྱི་དངོས་པོ་ཤེས་བཞིན་པར་ཤེས་ནས། འཇིག་རྟེན་གྱི་འཁོར་བྱེད་ཀྱི་རྣམ་དཔྱོད་དང་མི་དང་མིའི་བར་གྱི་འབྲེལ་བ་ཤེས་པ་ལ་ཟེར་སྲོལ་ཡོད། སྤྱིར་བཏང་གི་གོ་བ་ལ་གུས་དང་བཀུར་བའི་དོན་ཅན་རེད། མི་དང་མི་འབྲེལ་འདྲིས་བྱ་གོ་ནི་སྐབས་སུ་གུས་བཀུར་རེད། ཕན་ཚུན་ལ་གུས་པ་བྱེད་པ་ཞེས་པ་ད་ལྟ་གུས་ཟེར་ནི་རེད།